ཆགས་ན་ད་ང་སེམས་པ་སྐྱོ་ས་ར་དྲང་པོ་ཤོད་ང་ད་ད། སྐྱིད་པོ་ཅིག་བསྡད་དུས་འདུག་ཁྲག་མ་ཡག་པོ་འགྲོ་དུས་ར་ཆོ་མི་རྒྱུ། ཚང་མ་མེད་པ་བཟོས་ཟེར་ཡ། ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་དེ་ག་རེ་ག་ཡིན་ལབ་ན། ད་ང་བཟོ་དགོས་ཡིན་ན་མ་བཟོ་དགོས་ཡིན་ན་དྲན་སོང་ཨ། ད་ཁྱོད་ཚོ་ཧ་གོ་གི་ར། ཉི་མ་ཁ་ཤས་ཤིག་ད་ངེད་ཀྱི་སྒང་ལ་མཆན་སྐྱོན་མཁན་འདྲ་སྡུག་ཅག་སྡུག་ཅག་སྐྱོན་མཁན་མང་པོ་དཔེ་འབྱོར་ཡོད་ར། ཨ་ནི་ད་ག་ནང་བཞིན་ངེད་ཀྱི་བརྙན་ཐུང་མང་པོ་བཟོས་ཡོད་ར། ཨ་ནི་ཚང་མ་གཟིགས་དུས་ད་འདི་ལ་ལྟ་ནས་ད་མང་པོ་ཅིག་གིས་ཇཇ་བྱེད་བསྡད་ཡོད་ཀྱི་ར། ཨ་ནི་སྐད་ཆ་སྡུག་ཅག་ལབ་མཁན་དཔེ་མང་པོ་འབྱོར་སོང་ད་ང་ལ་ཡོད། ད་ངེད་ཀྱིས་ད་རིང་བརྙན་ཐུང་འདི་བཟོ་དགོས་རྒྱུ་མཚན་ག་རེ་ཡིན་ལབ་ན། ཨ་ནི་ད་ང་ཚོ་བོད་པ་ཡུ་ཊུབ་པར་ལ་ད་བསླབ་བྱ་འགྲོ་ཡ་བསླབ་བྱ་འགྲོ་ཡི་ཁ་ཆེ་ན་ང་ལ་བྱུང་སོང་ར། ཨ་ནི་ཁྱོད་རང་ཚོ་སྐུ་མཁྱེན་ཡ་སྐུ་མཁྱེན་ངས་ཐལ་མོ་སྦྱར་གི་ཡོད་ད། ང་ལ་ད་བྱུང་ཚར་ཟིན་ནས་ཁྱོད་རང་ཚོ་ལ་མ་བྱུང་བའི་ཆེད་དུ་ངས་ལབ་ཀྱི་ཡོད། སྐུ་མཁྱེན་སྐུ་མཁྱེན་ཐལ་མོ་སྦྱར་གི་ཡོད་ར། འདི་ག་རེ་ཟ་ཀོན་ཊོ་ཝར་སིའི་སྐད་ཆ་འགྲོ་ད། ཨ་ནི་ཅིག་ཡ་བཀྲ་ལ་མ་ཤིས་པའི་སྐད་ཆ་འགྲོ་ད་དེ་འདྲས་མ་བཤད་རོགས་བྱེད་ལབ་ཡིན་ར། དེ་འདྲའི་རིགས་དེ་ད་སྐད་ཆ་ག་ཚོད་དངོས་གནས་ནས་ར། འདི་ནང་འཁྲུག་འགྲོ་འདུག་ད་དངོས་གནས་ཁོ་ར། ད་ང་འགྲོ་ཡིན་ན་ད་ལྟ་སྐྱིད་པོ་བསྡད་འདུག་ར། ད་ཧབ་ཏ་གཅིག་སེ་འདྲ་ཕྱིན་ད་ཁ་ལོ་ར་ད། ངེད་ཀྱི་བརྙན་ཐུང་བཟོས་རུ་འགོ་བཙུགས་ར། ཨ་ནི་ནང་ནང་ལ་ཁོ་ར་ཟིང་ཆ་བྱས་ར། ཨ་ནི་བཀྲ་ལ་མ་ཤིས་པ་ཞེ་པོ་ཅིག་ད་མཆན། དམིགས་བསལ་གྱི་ད་མཆན་ལ་ད་སྡུག་ཅག་སྡུག་ཅག་བྲིས་དུས་ཁྱོད་ཚོ་བསམ་པ་ད་མཆན་རང་རེད་དྲན་འོར་ད། ཡིན་ནའི་ནང་ནང་ལོགས་ལ་དམག་ག་འདྲ་ཤོར་སྐོར་ཁྱོད་ཚོ་ཧ་གོ་མ་རོ། ཨ་ནི་ངོ་འདི་ལན་རོ། ཨ་ནི་ཁ་ཤས་ཀྱིས་ད་མཆན་དཔེ་ནག་པོ་ནག་པོ་བྲིས། ངའི་སྐོར་ལ་སྡུག་ཅག་སྡུག་ཅག་བྲིས། ཨ་ནི་ཨེ་འདྲ་བྱས་བྱས་ད་ང་དང་བཟའ་ཟླ་གཉིས་བར་ཉི་མ་རྟག་པར་རྒྱག་རེས་རྒྱག་འོར་ད། ཁ་ཤས་ལ་ངའི་བཟའ་ཟླ་འགྲོ་ཡིན་ན་འདི་ག་ལེ་གི་རེད། མཆན་ཀློག་ཡ་དཔེ་དགོས་ར། ཨ་ནི་འོ་འདི་ཕྱིན་ད་རྒྱག་རེས་ཤོར་ད། ད་ལྟ་ངས་བརྙན་ཐུང་ག་རེ་བཟོས་ཁ་ཕྱིན་ཇེ་ལག་བཟོས་གི་ལབ་ན། ད་ང་རང་གཉིས་འཁྲུག་པ་ཤོར་རྫོགས་ས་ཚང་མ། ཁ་ཤོར་ད། རླུང་རླུང་ལ་ཡོང་དུས་དྲང་པོ་ཤོད་ད་ང་ཚོ་ཁ་ལོ་ད་ད་ལྟ་ལོ་ཆུང་ཆུང་རེད་བ། ལོ་ཆུང་ཆུང་དུ་ཁྲག་ཚོ་ཡོད་དུས་ཨ་ནི་རྒྱག་རེས་ཤོར་སོང་ར། དྲང་པོ་ཤོད། རྒྱག་རེས་ཤོར་མོ་མགོ་ཚོས་ཐབས་ཤེས་བྱེད་ཡོང་དུས་ར། ད་ང་ག་ཚོད་བར་དུ་ད་ཤུགས་རྫོགས་མེད་འགྲོ་ཕྱིས་སོང་ར། ཨ་ནི་འཁྲུག་པ་ཤོར། འཁྲུག་པ་དཔེ་ཤུགས་ཆེན་པོ་ཤོར་སོང་ང་གཉིས་བར་ལ། ད་མོ་ནང་གཡུག་འགྲོ་སོང་ད། ང་གཅིག་པོ་གཡུག་འགྲོ་སོང་ད། མཉམ་དུ་བསྡད་དགོས་རེད་མེད་ལ་ད། ད་ད་ལྟ་ཕོན་བཏང་ན་ཕོན་བྷ་ལོག་ད་ང་ཧ་ཅང་བར་ད་ལ་ད་ང་དགོང་དག་ཁ་ལག་བར་ཟ་ཐུབ་མ་སོང་ཡ། མོ་རང་གི་ཇ་ཤ་ད་ཚང་མ་བཟོས་རེད་བ། མོ་རང་མ་ཟ་འགྲོ་ཚང་མ། ཁ་ལག་ཟ་མ་ཐུབ་བསྡད་དུས་ད་ད་ལྟ་བར་དུ་ཡ། ད་ཚང་མ་ག་ནས་ཆགས་སོང་ལབ་ན་ཡུ་ཊུབ་འདི་ནས་ཆགས་སོང་དངོས་གནས་འོ་ར། མི་གཅིག་གོ་གཅིག་ཚང་མ་ཁྱོད་རང་ཚོ་མཆན་སྡུག་ཅག་སྐྱོན་མཁན་དེ་ཚོ་ར། མཆན་སྡུག་ཅག་སྡུག་ཅག་སྐྱོན་ར། དངོས་གནས་ད་བཟའ་ཚང་དཀྲུགས་ས་ཁྱོད་རང་ཚོ་ལོ། ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན་ར། འོ་འདི་ལ་ར། ཨ་ནི་ད་འདི་ད་སྟབས་བསྟུན་ནས་ག་རེ་ལབ་དགོས་དྲན་སོང་ལབ་ན། ཁྱོད་རང་ཚོ་ག་ལེ་རེད། ཡུ་ཊུབ་པར་དེ་ཚོ་སྐུ་མཁྱེན། བརྙན་ཐུང་ག་རེ་བཟོས་ན་བསམ་བློ་བཏང་ནས་བཟོས་ཡ། ད་ད་ལྟ་ང་ལ་བྱུང་ར། ད་ང་ད་རིང་ནས་ཕྱིན་ནས་ད་ཁ་ལོར་ད་བི་ཌི་ཡོ་འགྲོ་ལབ་ན་ད་ང་ཡུ་ཊུབ་གཡུག་ནས་བཞག་འགྲོ་གི་ཡོད་ད་མ་རེད། ད་ང་ངོ་ཚ་གི་འདུག་དཀོན་མཆོག་གསུམ། ནང་ལ་གདོང་ང་འདྲ་སྟོན་དགོས་རེད་ད། ཕ་མ་དང་ཚང་མ་གིས་ད་ང་ལ་ད་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་མ་རེད། ང་ཧ་གོ་ཨ་ཅག་སྤུན་ཀྱག་ཆུང་བ་བུ་མོ། ངའི་སྤུན་ཀྱག་ཆུང་བ་བུ་ཚང་མ་ང་ལ་ངོ་ལོག་རྒྱག་གི་རེད། ཁོང་ཚོ་ད་ང་བརྣབ་སེམས་ཕོག་ས་རེད། ད་ང་ཧ་གོ་འགྲོ་རེད་ད། དྲང་པོ་ཤོད་གཡང་ནས་མཆོང་བཞག་གི་འགྲོ་འདུག་ང་ཡང་དེ་ནས་བིལ་ཌིང་ནས་མཆོང་བཞག་གི་འགྲོ་འདུག་ད། ད་ང་བསྡད་མཁན་ཁྱོན་འཁྲུག་མི་འདུག་ཡ། ཁྱོད་ཚོ་དྲན་གྱི་ཡོད་ཀྱི་རེད། ཡུ་ཊུབ་ལ་ནི་ཡུ་ཊུབ་ནི་བརྙན་ཐུང་རང་རེད་དྲན་གྱི་ཡོད་ཀྱི་རེད། སྐར་མ་10་15་ད་ཁ་ལོ་ཌུ་རེ་ཤན་ཅིག་ལྟ་དགོས་རེད། འདིའི་རྒྱབ་ལ་ཨེ་འདྲ་སྡུག་ཅག་བར་ཆད་སླེབས་འདུག་ད་དཀོན་མཆོག་གསུམ། ཁྱོད་རང་ཚོ་མཆན་སྡུག་ཅག་སྡུག་ཅག་སྐྱོན་ད་ཁ་ཤས་ཀྱིས་ར། སྙིང་རྗེ་མེད་རྒྱུ། སེམས་ནག་བྱེད་བྱེད་ར་འདྲ་མི་འདྲ་བྲིས་འདུག་འདི་གི་དངོས་གནས་བཟའ་ཚང་དཀྲུགས་ས་ཁྱོད་ཚོ་ཡ། ད་ཁ་བྱུང་ད་ང་། ད་འདི་ངས་ཅིག་བརྙན་ཐུང་མཐའ་མ་འགྲོ་ཆེད་དུ་ར་དྲང་པོ་ཤོད། ང་ད་དམིགས་ཡུལ་དྲང་པོ་ཤོད་དམིགས་ཡུལ་ཡོད་བརྒྱུད་ནས། ཡུ་ཊུབ་ནང་ད་ང་ཞེ་པོ་ཆེ་བོ་དྲན་སོང་། དྲང་པོ་ཤོད་ར། ང་རང་དམིགས་ཡུལ་ཡོད། དྲང་པོ་ཤོད། ཁྱོད་རང་ཚོ་ཧ་གོ་ར། ངེད་ཀྱིས་ད་ད་ལྟ་མེག་བུག་དང་ཆ་ཚང་ཉོས་རེད་ད། ཞེ་པོ་ཆེ་བོ་དྲན་སོང་ར་ད། སྐྱེ་དམན་ཡོང་འགྲོ་སོང་ད། ད་ཁ་ཤོར་ད་ང་། ག་རེ་ཀུ་ཅི་ལྷག་མ་སོང་ད་ང་ལ་ཡ། ང་ད་ཁང་པ་སྟོང་པ་དེ་གཅིག་པུ་ལྷག་སོང་ད། ཁྱོད་ཚོ་དངོས་གནས་ལན་ད་ང་ད་དྲང་པོ་ཤོད་སྟབས་བདེ་ངས་ཅིག་ཐ་མ་འགྲོ་ཆགས་ཀྱི་འདུག་ར། ཡུ་ཊུབ་ཐ་མ་འགྲོ་ཆགས་ཀྱི་འདུག་དྲང་པོ་ཤོད། སྟབས་བདེ་རྗེས་ལ་ད་ང་བཟོ་གི་མ་རེད་ར། ཡིན་ནའི་ཡིན་ཅིག་མི་གཞན་པ་ལ་འདྲ་མཆན་སྡུག་ཅག་སྡུག་ཅག་འགྲོ་མ་སྐྱོ་ལོ། འོ་དེ་ངེད་ཀྱི་རེ་བ་ཡིན་ད། སྐུ་མཁྱེན་ར་རེ་བ་ཡིན། ཨ་ནི་ཁྱོད་རང་ཚོ་ཡུ་ཊུབ་པར་ཡིན་ཚོ་ཡ་ཁ་ལོ་ད་སྐད་ཆ་ག་རེ་བཤད་ན་ཡོད་དེ་ཀོན་ཊོ་ཝར་སི་འདི་སྐད་ཆ་མ་བཤད་ན་ཡག་གི་འདུག་ར། དྲང་པོ་ཤོད། བཟའ་ཚང་བར་འཁྲུག་ད་ང་ལ་ད་ལྟ་ང་ལ་འདི་ཆ་རེད་ར། ད་ཁྱོད་རང་ཚོ་ལ་ཆ་ན་ད་ང་སེམས་པ་སྐྱོ་ས་ར། དྲང་པོ་ཤོད། ང་ད་ལྟ། སྐྱིད་པོ་ཅིག་བསྡད་དུས་འདུག་ཁྲག་མ་ཡག་པོ་འགྲོ་དུས་ར་ཆོ་མི་རྒྱུ། ཚང་མ་མེད་པ་བཟོས་སོང་ཡ། April Fool बनाया सबको। ཨ་ནི་ག་འདྲ་བྱུང་སོང་། ཨེ་པྲིལ་ཕུལ་ཡོ། ཨ་ནི་རྩེད་མོ་ལས་རོ་དྲང་པོ་ཤོད་ཡོ། ཨ་ནི་ཨེག་ཊིང་ཏིས་ཅིག་ཤོ་ཀེ་སི་ཊར་ཆིའུ་ཏེས་རོ། ཡིན་ནའི་སྐད་དཔེ་ཆུང་ཆུང་གི་ནི་བཟོས་ཡོད། ག་འདི་ལ་དཔེ་ཁུ་སིམ་པོ་ཡོད་རེད་ཡོ། ཨ་ནི་ཨེ་འདྲ་འདུག་ག་རེ་ཀུ་ཅི་གང་ཆ་ཡོད་མ་རེད་རོ། ཨ་ནི་ཉིད་ཀྱི་ལབ་རྒྱུ་དེ་ཡང་ཁ་ཤས་དངོས་གནས་ལབ་ཡོད་རྒྱུ་རེད་ད། ཡང་ཨ་ནི་ཉན་ཡོད་ན་ཉན་རོགས་བྱེད་རོ། ཨ་ནི་སྤྱིར་བཏང་ནི་ཀོན་ཊོ་ཝར་སི་དང་དེ་འདྲའི་སྐོར་ལ་སྐད་ཆ་འདྲ་བཤད་བྱས་ན་རང་བཞིན་གྱི་སྐྱིད་པོ་ཡོང་གི་མི་འདུག་ཨ་ནི་གཅིག་པ་གཅིག་རྐྱང་ལྟད་མོ་ལྟ་མཁན་དེ་ཚོ་གིས་མཆན་སྡུག་ཅག་སྐྱོན་མཁན་འགྲོ་གི་འདུག་འོན་ཏེ་འགྲོ་རེད་ར། ང་རང་འགྲོ་ཡིན་ན་ཀོན་ཊོ་ཝར་སི་དགའ་དྲགས་ཨེ་འདྲ་བྱས་ནས་མ་རེད་ད། ངེད་ཀྱི་ལབ་རྒྱུ་ཡོད་ར། Controversies, controversies, controversies. I don't like controversies, but controversies likes me. I can't avoid. འོན་ཏེ་རེད་ད། ང་ཨེ་ཝོ་ཡིཌ་བྱེད་ཀྱི་འདུག་ར། ཁ་ཕྱོགས་ནས་ཀོན་ཊོ་ཝར་སི་ང་འདྲ་མི་ལེགས་ཀྱི་འདུག་ར། ཨ་ནི་ལས་བྱ་རྩེད་མོ་ལས་ད་འདི་འདྲའི་རིགས་ལ་ད་ལག་པ་མ་འཆང་ན་ཡག་གི་རེད། ཡིན་ནའི་ད་ཁ་ཕྱོགས་ད་ཡུ་ཊུབ་པར་ཅིག་ཡིན་པའི་ཆ་ནས་ད་མང་པོ་ཅིག་གིས་ད་རེ་བ་འགྲོ་བྱེད་འདྲ་བྱེད་འདི་ཡོད། ཨ་ནི་ང་ཚོ་མགོ་སྐོར་ཐེབས་ཀྱི་རེད་ད། ང་ནི་དྲང་པོ་ཤོད་འདི་ནས་བསམ་བློ་བཏང་གི་མེད་ད། སྙིང་ནས་བསམ་བློ་བཏང་གི་ཡོད། སྙིང་ནས་བསམ་བློ་བཏང་ཨ་ནི་སྙིང་རྗེ་སྐྱེ། འདི་ཕྱི་བྱས་ཨ་ནི་མི་མང་པོ་ཅིག་གིས་ད་དྲན་གྱི་ཡོད་ཀྱི་སྙིང་རྗེ་ད་ཁོ་ད་བེད་ཁོ་ར་ཀོན་ཊེན་ནང་ཆེད་དུ་རེད་ལས་བཟོ་ཏག་ཏག་རེད་ལས་རོ། ཨ་ནི་ད་རིང་ངས་ཅིག་ག་ལ་ཡིན་ར་ཨེ་པྲིལ་ཕུལ་འདི་ཁྱོད་རང་ཚོ་ག་འདྲ་བྱུང་སོང་། གལ་སྲིད་ངས་ཅིག་འཁྲབ་སྟོན་འདི་ཁྱོད་རང་ཚོ་ལེགས་པོ་མཐོང་ཡོད་ན་དགའ་རྟགས་མང་གནང་རོགས་བྱེད། ཨ་ནི་མང་བཀྲམ་རོགས་བྱེད་རོ། ཨ་ནི་ཚང་མ་ལ་ཨེ་པྲིལ་ཕུལ་སི་ཌེ། ཨ་ནི་ངའི་མགོ་ཏོ་གཡོག་སང་འོ་འདི་འགྲོ་མགོ་ཏོ་མང་ཞིག་གཡོག་རྒྱུ་ར་ཁྱེད་ཚོ་ཡ། བིང་གི་འདི་སེ་གོ་ལེན་ད་ར་མགོ་ཏོ་མ་གཡོག་ཡ། མགོ་སྐོར་མ་བཏང་ར། མགོ་སྐོར་བཏང་ཡ་ཡག་པོ་ཡོད་མ་རེད། ངེད་ཀྱི་པྲེང་ཝི་ཌི་ཡོ་ཁྱེད་ཚོ་གི་མང་པོ་ཅིག་གི་ལབ་ཀྱི་འདུག་ཨ། པྲེང་ཝི་ཌི་ཡོ་བཟོས་པྲེང་ཝི་ཌི་ཡོ་བཟོས་ལབ་འདུག་པྲེང་ཝི་ཌི་ཡོ་བཟོས་ན་ཡང་མི་རྒན་པ་ནང་འགྲོ་མི་འདུག་ར། ཨ་ནི་དངོས་ཡོད་གནས་ཚུལ་ག་བཤད་ན་ཡང་མི་གཞན་པ་ནང་འགྲོ་མི་འདུག་ངས་ཅིག་བརྒྱུད་ལམ་འདི་འདིར་ད་གང་བྱུང་མང་བྱུང་ད། འོང་འདི་ད་ཨ་ནི་པྲེང་ཝི་ཌི་ཡོ་ད་པྲེང་ཝི་ཌི་ཡོ་གི་ངས་ཅིག་དགའ་མཁན་མང་པོ་ཡོད་རེད་ཡ། པྲེང་ཝི་ཌི་ཡོ་མགྱོགས་པོ་སླེབས་ཀྱི་རེད་ད། ཚགས་པོ་ཅིག་སླེབས་ཀྱི་རེད། ཨ་ནི་བརྙན་ཐུང་ག་འདྲ་བྱུང་སོང་མཆན་ནང་ངེས་པར་དུ་སྐྱོན་རོགས་བྱེད། ཨ་ནི་ཚང་མ་ལོ་ག་ཡོད་ནས་སེམས་པ་བཟང་པོ་བྱེད། ཕེབས་རྗེས་ལ།